ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་རིང་དེ་དང་ཚོ་ཕྱི་ལོ་2024ལོའི་ཕྱི་ཟླ་4པའི་ཡང་དང་ཚོ་ཚེས་2ཉིན་དེ་ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་ཞིག་ལ་འགྲོ་གི་འདུག་ལབ་ཡས་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་126དེ་གཅིག་གསན་ན་བསམས། དེ་བཞིན་དུ་ད་ལྟའི་ཆར་ལ་ཕེབས་དང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་ཏིག་ཙམ་ང་ཚོ་གནས་ཚུལ་གསར་པ་གི་བཟོ་འདྲ་ཡིན་ན་རེམ་ཏིག་ཙམ་ཛ་དྲག་གི་དེར་ད་འགྱུར་བ་ཏིག་ཙམ་གལ་ཆེ་བོ་ཅིག་ག་རེ་ལབ་ཡོད་འདུག་ད་དེ་དང་ཚོ་དེ་མདང་དགོང་ར་དེ་དང་ཚོ་སྤྱི་ཟླ་4པའི་དེ་ཚེས་1ཉིན་དེ་ལ་ཡང་དེ་དང་ཚོ་ཨི་ཟི་རལ་གྱི་ངོས་ནས་ཕེབས་དང་ཚོ་སི་རི་ཡའི་རྒྱལ་ས་དེ་ད་དཱ་མ་ཀ་སི་ལབ་མཁན་དེ་ནང་ལ་ཡོད་རྒྱུ་དེ་རེད། གང་ལྟར་ཨི་རན་གྱི་དེར་ད་གཞུང་ཚབ་ཁང་ཅིག་ལ་ཡང་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་དང་དེ་རེད། གང་ལྟར་ཕེབས་གནས་ཚུལ་ཞིག་གང་ལྟར་ཅིག་ཐོན་བསྡད་འདུག་ཨ་ནི་ད་དེ་གི་གཏོར་སྐྱོན་དེ་གི་ནང་ལོགས་ད་ད་ལྟ་ད་ལས་དེ་ད་ཨི་ཟི་རལ་གྱི་ངོས་ནས་ཕེབས་ཡིན་ད་ཨི་རན་གྱི་དེར་ད་གཞུང་ཚབ་ཁང་དེ་ན་ཡོད་རྒྱུ་དེ་རེད། ད་ཨི་རན་གྱི་དེར་ད་ལས་བྱེད་རོགས་གང་ལྟར་བསྡོམས་པའི་ཕལ་ཆེར་མི་བརྒྱད་ཅིག་གང་ལྟར་ད་བསད་ཡོད་དེ་རེད། གང་ལྟར་ཕེབས་གནས་ཚུལ་ཞིག་གང་ལྟར་ཅིག་ཐོན་བསྡད་འདུག་ཨ་ནི་ད་དེ་ད་ང་ཚོ་མི་བརྒྱད་དེ་གི་ནང་ལོགས་ད་ང་ཚོ་མི་གཅིག་གཅིག་ད་ལྟ་ང་ཚོ་ག་ཟེར་དེ་ཨི་རན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ཨི་རན་དེ་རེད་ད་གསར་བརྗེ་གི་དེ་རེད་དམག་མི་ཚོགས་པ་ལབ་མཁན་ཅིག་ཡོད་པ། ད་དེ་ང་ཚོ་ཨིན་ཇིའི་སྐད་ནས་ཤོད་པ་ན་ད་ཨི་རན་Revolutionary Guard ལབ་མཁན་དེ་རེད། གང་ལྟར་དམག་མི་ཚོགས་པ་ཅིག་ཡོད་པ། འོ་ད་དེ་གི་དམག་མི་ཚོགས་པ་དེ་གང་ལྟར་ད་དམག་དཔོན་ཞེ་པོ་ཅིག་གང་ལྟར་གལ་ཆེ་བོ་ཡང་མར་གང་ལྟར་ད་དམག་དཔོན་ཞེ་པོ་ཅིག་གང་ལྟར་རྒན་གྲས་ཀྱི་དེ་གང་ལྟར་དམག་དཔོན་བྱས་པའི་དེ་རེད། གང་ལྟར་ཕེབས་གནས་ཚུལ་ཞིག་གང་ལྟར་ཅིག་ཐོན་བསྡད་འདུག་ཨ་ནི་ད་དེ་གི་དམག་དཔོན་དེ་གི་མིང་ལ་ད་ང་ཚོ་མོ་ཧ་མད་དེ་ད་རའི་ཛ་ཛའི་དི་ལབ་མཁན་དེ་རེད། གང་ལྟར་དམག་དཔོན་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་འོ་ད་དེ་གི་དམག་དཔོན་གལ་ཆེ་བོ་དེ་ད་མདང་དགོང་དེ་ད་ཨི་ཟི་རལ་གྱི་དེ་རེད་ད་གཏོར་སྐྱོན་དེ་ལ་གང་ལྟར་ད་བསད་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་གི་དམག་དཔོན་དེ་ཡང་ད་ངས་ད་ལྟ་སྔོན་ལ་ཤོད་པ་ནང་ད་ཡི་ད་ད་ཟེར་ང་ཚོ་ད་དམག་དཔོན་ཁ་ལོ་ད་ཆུང་ཆུང་གི་བཟོ་འདྲ་ཡང་མ་དེ་རེད། སྤྱིར་བཏང་གི་དམག་དཔོན་འདྲ་བོ་ཞིག་ད་རྩ་བ་ཉིད་ནས་གང་ལྟར་ཅིག་མ་རེད་ཤག་ཨ་ནི་ད་དེ་ལས་ལྡོག་སྟེ་ད་ད་གང་ལྟར་དེ་གི་དམག་དཔོན་ད་ཨི་རན་གསར་བརྗེ་གི་དམག་མི་དེ་ནང་ལ་རྦད་དེ་གལ་ཆེ་བོ་གི་དམག་དཔོན་ཡང་མ་ན་གང་ལྟར་དམག་དཔོན་རྒན་གྲས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་ད་དེ་གི་དམག་དཔོན་དེ་འདྲ་བོ་ཞིག་བྱས་ན་གང་ལྟར་དེ་ག་རེ་ཟེར་ད་སྔོན་མ་ད་2020གི་སྐབས་སུ་ད་ལྟ་ཨ་རིའི་ངོས་ནས་དེ་རེད་ད་ལྟ་ཨི་རན་གསར་བརྗེ་དམག་མི་ཚོགས་པ་དེ་རེད་ད་དམག་དཔོན་གལ་ཆེ་ད་ལྟ་དམག་དཔོན་ད་ལྟ་ག་རེ་ཟེར་དེ་ཇེ་ནེ་རལ་སོ་ལ་མ་ནི་ལབ་མཁན་དེ་རེད། གང་ལྟར་དམག་དཔོན་ཞིག་བསད་ཡིན་པ། འོ་དེ་དམག་དཔོན་དེ་བསད་པ་ནས་བཟུང་བྱས་ཨ་ནི་ད་ལན་གྱི་དམག་དཔོན་ད་ལྟ་གལ་ཆེ་ཤོས་གཉིས་པ་འདྲ་བོ་ཅིག་ཡང་མ་གང་ལྟར་ད་ཁ་ལོ་ད་དམག་དཔོན་ཞེ་ན་ཟེར་གཉིས་པ་འདྲ་བོ་གང་ལྟར་ཅིག་ཆགས་བསྡད་འདུག་འོ་དེ་རེད། གནད་འགག་ཞིག་ལ་གཞིགས་བྱས་ད་ད་མདང་དགོང་ཕེབས་ཡང་ད་ཨི་ཟི་རལ་གྱི་དེ་རེད་ད་གཏོར་སྐྱོན་དེ་ལ་གང་ལྟར་ད་བསད་ཡས་གང་ལྟར་ད་དམག་དཔོན་དེ་གང་ལྟར་དམག་དཔོན་ཞེ་པོ་ཞིག་གལ་ཆེ་དང་ཞེ་པོ་ཞིག་གང་ལྟར་གནད་འགག་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་འོ་དེ་རེད། གང་ལྟར་ཕེབས་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ད་ད་ལྟ་དེ་ལ་ཏིག་ཙམ་ང་ཚོ་དྲི་བ་གི་བཟོ་འདྲ་ཡིན་ནའང་རེད། ཏིག་ཙམ་ང་ཚོ་ཁ་ལོ་ད་མི་མང་པོ་ཞེ་པོ་ཞིག་ལ་ད་སེམས་འཚབ་དེ་ག་རེ་སླེབས་ཟེར་ད་དེ་ད་ང་ཚོ་དེ་མདང་དགོང་ད་ལྟ་ཨི་ཟི་རལ་གྱི་གཏོར་སྐྱོན་དེ་ལ་ཨ་ནི་ཨི་རན་ངོས་ནས་ད་ཁས་ལེན་ག་རེ་འདྲ་བོ་ཞིག་སློག་གི་རེད། ཡང་མིན་ན་ཨི་རན་ངོས་ནས་དེ་ལ་གང་ལྟར་ད་དགྲ་ཤ་ག་རེ་འདྲ་བོ་ཞིག་སློག་གི་རེད་ལབ་མཁན་དེ་གང་ལྟར་དེ་ཞིག་ལ་སེམས་འཚབ་ཞེ་པོ་ཞིག་གང་ལྟར་ཡོང་ཡ་ཞིག་གང་ལྟར་ཅིག་ཆགས་བསྡད་འདུག་ད་དེ་ཡང་དཔེར་ན་ད་ཨི་རན་གྱི་དེ་རེད་ད་ཁས་ལེན་དེ་ལ་གཞིགས་བྱས་ཨ་ནི་ཨི་རན་དང་ཡང་ཨི་ཟི་རལ་གཉིས་བར་ལ་ཐད་ཀར་དམག་ཤོར་ཡས་ཀྱི་ཉེན་ཁ་ཡོད་ཟེར་བ། ཨ་ནི་དེ་ཙམ་མ་ཡིན་པ་ད་ཨི་རན་དང་ཨ་རི་གཉིས་བར་ལ་གང་ལྟར་ད་ཐད་ཀར་གང་ལྟར་དམག་ཤོར་ཡས་གང་ལྟར་ད་ཉེན་ཁ་ཡོད་དུས་གང་ལྟར་ད་དེ་ཙམ་ཚོད་དཔག་མང་པོ་ཞེ་པོ་ཞིག་ད་བྱེད་དེ་རེད་བ། འོ་དེ་རེད། གང་ལྟར་པའི་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་ད་དེ་ཙམ་ད་གནས་ཚུལ་དབྱེ་ཞིབ་པ་ཡིན་ན་ཡང་ད་ང་ཚོ་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་མང་པོ་ཞེ་པོ་ཞིག་ད་ད་དེ་ཨི་རན་གྱི་དེ་རེད་ད་ཁ་སང་ཚོ་ཁས་ལེན་དེ་སྒང་ལ་ཞེ་པོ་ཞིག་ལྟ་བསྡད་སོང་། ཡང་མིན་དེ་སྒང་ལ་ཞེ་པོ་ཞིག་ད་ཕེབས་ད་ཅིག་གླེང་སློང་བྱས་རོགས་གང་ལྟར་ཅིག་ཆགས་བསྡད། ད་དེ་ཡང་དཔེར་ན་ང་ཚོ་ག་ས་དེ་ད་དང་པོ་ད་ཨི་ཟི་རལ་གྱི་གཏོར་སྐྱོན་བཏང་ད་ག་ས་ང་ཚོ་རྦད་དེ་ག་ལ་གཏོར་སྐྱོན་ཆུང་ཆུང་དེ་ར་ཁས་རེམ་གཏོར་སྐྱོན་ད་ཆུང་ཆུང་དེ་ར་ཁས་རེམ་ད་དཔེར་ན་ང་ཚོ་ག་ས་དེ་དང་པོ་དེ་ལ་ཕེབས་ད་ཨི་རན་གྱི་དེ་ར་དམག་དཔོན་གལ་ཆེ་བོ་ཞེ་པོ་ཞིག་གང་ལྟར་ཅིག་བསད་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་ད་དང་པོ་ད་ཨི་ཟི་རལ་གྱི་གཏོར་སྐྱོན་བཏང་དེ་གི་ཤུགས་ནི་དོ་དོ་བྱས་ན་དང་པོ་ད་ཨི་ཟི་རལ་ངོས་ནས་ཨི་རན་གྱི་ད་གང་ལྟར་ས་ཆ་ནང་ལ་གཏོར་བ། ད་དོ་དོ་བྱས་ན་ད་ཨི་རན་གྱི་དེ་ར་ད་ང་ཚོ་ག་རེ་ཟེར་རང་བཙན་གྱི་ས་ཆ་ནང་གང་ལྟར་གཏོར་སྐྱོན་བཏང་ར་བ། འོ་དེ་གི་ཤུགས་ལ་རྦད་དེ་གང་ལྟར་གཏོར་སྐྱོན་དེ་ཚད་མཐོ་ར་བ། ད་དེ་དོ་དེ་ག་རེ་ཟེར་ན་ང་ཚོ་ག་རེ་ཟེར་དེ་ད་ཕེབས་ད་སི་རི་ཡའི་ནང་ལ་ཡོད་རྒྱུ་དེ་རེད། ཨི་རན་གྱི་གཞུང་ཚབ་ཁང་དང་ཨ་ནི་གཞུང་ཚབ་ཁང་ལ་བདག་སྐྱོང་གི་ས་ཆ་དེ་ཨི་རན་གྱི་ས་ཆ་རེད་བ། ད་དེ་སི་རི་ཡ་ལ་ཁས་འབྲེལ་བ་ཡོད་མ། ད་དེ་ང་ཚོ་རྒྱལ་ཁབ་ཚང་མར་འགྲོ་སྟངས་ད་ག་རང་རེད་བ། དཔེར་ན་ང་ཚོ་རྒྱ་གར་གྱི་ནང་ལ་ཡོད་རྒྱུ་དེ་ད་ཨ་རི་གི་གཞུང་ཚབ་ཡིན་ནའང་རེད། ད་ང་ཚོ་རྒྱ་མིའི་གཞུང་ཚབ་ད་དེ་གང་ལྟར་རྒྱལ་ཁབ་ད་ག་རང་གི་ས་ཆ་མེད་འདུག་ཁོ་རྒྱ་གར་ལ་ཁས་ད་ག་ཟེར་ཡ་མ་རེད་བ། འོ་དེ་ནང་ད་ཡིན་ད་དང་པོ་བས་ང་ཚོ་ད་སི་རི་ཡའི་ནང་ལ་ཡོད་རྒྱུ་ཨི་རན་གྱི་གཞུང་ཚབ་ས་ཆ་དང་ད་ཨི་རན་ཁོ་རང་གི་ད་ང་ཚོ་ཁ་ལོ་ད་ཨིན་ཇི་སྐད་དུ་མ་སོང་ཊེ་རི་ཊོ་རི་ཨི་རན་གྱི་ས་མཚམས་ཆགས་རེད་བ། འོ་དེ་རིང་གནད་འགག་ཤིན་ཏུ་ད་གང་ལྟར་ཨི་རན་གྱི་ས་མཚམས་དང་འགན་གཏོར་བའི་སྐབས་སུ་ཨ་ནི་ཏི་ཏི་ཚད་མཐོ་ཏི་ཏི་གང་ལྟར་ད་གཏོར་སྟངས་ལོགས་ཀ་ཅིག་གང་ལྟར་ཆགས་སོང་བ། འོ་དེ་རིང་གནད་འགག་ཅིག་ལ་གཞིགས་བྱས་ད་རྒྱ་ཆེ་རྒྱ་གང་ལྟར་ད་སང་ཉིན་གནངས་ཉིན་ཚོ་ཡིན་ན་རེད། ད་དེ་རིང་དགོང་དག་ཚོ་ཨི་རན་གྱི་ཏི་ཏི་གང་ལྟར་ད་གཏོར་གང་ལྟར་ཁས་ལེན་ཤུགས་ཆེ་བོ་ཞིག་སློག་པའི་ཉེན་ཁ་ཡོད་དེ་རིང་གང་ལྟར་བས་ད་ཅིག་ག་ད་འགྲེལ་བཤད་རྒྱག་མཁན་འདྲ་བོ་ཅིག་ཡོང་དེ་རུ་བ། ད་ཡིན་ན་དེ་རིང་འགྲེལ་བཤད་རྒྱག་པ་ནང་ད་ཡིན་ད་ཨི་རན་གྱིས་ནས་ད་ཕའི་ཁས་ལེན་ག་རེ་རུ་སློག་གི་མིན་ད་དེ་ད་ནོ་དེ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་དེ་ཕྱི་ད་དེ་ཡིན་ད་དེའི་ཆ་ལ་ང་ཚོ་ག་ཟེར་ད་དེ་ཨི་རན་གྱི་དེར་ད་ཡང་ཁས་ལེན་སློག་སྟངས་དེ་སྒང་ལ་ཡང་ད་དེའི་ཆ་ལ་ད་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ཀྱིས་ནས་ཚོད་དཔག་ཅིག་ག་རེ་བྱེད་ད་དེ་ད་ཨི་རན་ཁོ་རང་གིས་ནས་ད་ཐད་ཀར་དེར་ཁས་ལེན་དེ་ཁས་སློག་མདོག་ཁ་བོ་དེར་ཁས་མ་རེད་ཟེར་བ། ད་དེ་ཡག་ཐོག་ཞིག་ན་ད་ད་ལྟ་གི་དུས་ལ་ཨི་རན་གྱིས་ནས་དེ་ད་གང་ད་གོམ་པ་གི་ཤུགས་ཆེ་བོ་ཟེར་བ་ཡང་མ་དེ་ཟེར་ད་ཐག་ཆོད་ཟེར་བ་ད་ཞེད་སྣང་ཚ་བོ་བྱས་བྱས་ ཨི་ཟི་རལ་དང་ཨ་རི་གཉིས་ཆ་ལ་ཐད་ཀར་དེ་འདྲ་ད་ཕེ་དེ་གཏོར་སྐྱོན་ཤུགས་ཆེ་ད་གང་ལྟར་ཨི་རན་གྱིས་བཏང་གི་མ་རེད་ལོ། ཨ་ནི་དེ་བཏང་གི་གང་ལྟར་ཕེ་ཁ་ལོ་ད་རྒྱུ་མཚན་གྱི་སོང་དེ་འདྲ་ཕེ་བཏང་གི་ཅིག་དེ་འདྲ་བཏང་ཅིག་གང་ལྟར་ད་ཁེ་བཟང་དེ་གང་ལྟར་ཨི་རན་ལ་རག་གི་མ་དེ་ཨི་རན་ཁ་གང་ལྟར་ཅིག་གོ་གི་ཡ་ཞུ་བ། འོ་དེ་འདྲ་གནད་འགག་ཞིག་ནི་ཨི་རན་ཁོ་རང་གི་ཐད་ཀར་དེ་འདྲ་ད་གཏོར་སྐྱོན་བཏང་ཉེན་ཁ་གལ་ཡ་མ་རེད་ཞུ་བ། འོ་དེ་ལས་ལྡོག་སྟེ་ཧེ་ད་ལྟ་ཕེ་ང་ཚོ་ལེ་པེ་ནན་ལ་ཡོད་རྒྱུ་དེ་འདྲ་ད་ཨི་རན་གྱི་སྲིད་བྱས་ད་ལྟ་ཧེ་སི་བྷོ་ལ་ལབ་མཁན་གྱི་དམག་མི་ཚོགས་པ་ཞིག་རེད་བ། འོ་ཁོང་ཚོ་བེད་སྤྱོད་བྱས་རྗེས་ད་ཚུར་ཨི་ཟི་རལ་ལ་གང་ལྟར་ད་དཀའ་ངལ་སྤྲད་ཉེན་ཁ་ཡོད་རེད་ཟེར། ད་ལྟའི་ཆར་དེ་རིང་གང་ལྟར་ཕེ་ཡང་དེ་བསམ་ཚུལ་སོགས་དེ་རིང་གང་ལྟར་འགྲེལ་བཤད་བྱེད་མཁན་ཞིག་ཡོང་དེ་རེད་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་མ་ད་ལྟ་དེ་ལ་ད་ང་ཚོ་ག་ཟེར་དེ་ད་ཨི་རན་གྱི་དེ་རིང་ད་ཁས་ལེན་དེ་གང་ལ་ཞེ་པོ་ཞིག་ད་ཕེ་དོ་སྣང་ཞེ་པོ་བྱས་ཡམ་དེ་ག་ལ་ཞེ་པོ་ཞིག་ད་གླེང་སློང་ཡོང་བའི་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་དེ་ཕྱི་ད་དེ་ཡིན་ད་ལྟ་མདང་དགོང་ད་ལྟ་ང་ཚོ་ཨི་ཟི་རལ་ངོས་ནས་ཕར་ད་ང་ཚོ་ག་ཟེར་དེ་སི་རི་ཡ་ནང་གང་ལྟར་གཏོར་སྐྱོན་བཏང་བཞག་པ། འོ་དེ་གཏོར་སྐྱོན་བཏང་ང་དེ་ག་ལ་ད་ལྟ་ང་ཚོ་སི་རི་ཡའི་གཞུང་རེད། དེ་ཡིན་ད་ལྟ་ང་ཚོ་ཨི་རན་གཞུང་ད་ལྟ་ད་དེ་ད་ལྟ་ཨི་རན་གྱི་དེ་འདྲ་ཕྱི་སྲིད་བློན་ཆེན་ཨ་ནི་དེ་ད་སི་རི་ཡའི་ཕྱི་སྲིད་བློན་ཆེན་རེད་བ། འོ་ཁོང་ཚོ་ཚང་མ་ང་ད་དེ་ག་ལ་སྐྱོན་བརྗོད་ཞེ་པོ་ཞིག་གང་ལྟར་ཅིག་བྱས་བཞག་པ། འོ་ད་དེ་ཡང་བྱེད་སྟངས་ལྟོས་བྱས་ན་གང་ལྟར་བས་དེ་མདང་དགོང་ད་ལྟ་ཨི་ཟི་རལ་གྱི་བྱེད་སྟངས་དེ་བས་དེ་ཁྲིམས་དང་འགལ་བའི་བྱེད་སྟངས་ཡང་མ་དེ་བས་དེ་འཇིགས་སྐུལ་རིང་ལུགས་ཀྱི་གང་ལྟར་བྱེད་སྟངས་འདྲ་བོ་ཞིག་རེད་ཟེར། གང་ལྟར་བས་ཁོང་ཚོས་ད་གང་ལྟར་ད་ཁ་ལོ་ད་སྐྱོན་བརྗོད་ཞེ་པོ་ཞིག་གང་ལྟར་བྱས་ཅིག་ཆགས་ལ་བྱས་རེད་བ། ད་ཡིན་ན་སྐྱོན་བརྗོད་བྱས་ཙམ་མ་གཏོགས་ད་ལྟ་ཚོད་ལ་བས་དེ་ཞེ་པོ་ཞིག་ཁས་ལེན་སློག་གི་ཡིན་པའི་བཟོ་འདྲ་དང་ཞེ་པོ་ཞིག་གང་ལྟར་བྱེད་ཀྱི་ཡིན་པའི་བཟོ་དེ་འདྲས་ད་ལྟ་དེ་ཆ་ལ་བས་རྣམ་འགྱུར་ཞིག་གས་བསྟན་མི་འདུག་ར། འོ་ད་དེ་ཚོ་སྐོར་ལ་ང་ཚོ་རྗེས་ལ་ལྟ་ཡ་རེད་བ་ཅིག་ཆགས་ད་ཤེར། ཨ་ནི་ད་དེ་ཡིན་ད་ལྟ་མདང་དགོང་ད་ལྟ་ང་ཚོ་ཕེ་ད་ཨི་ཟི་རལ་གྱི་ནི་དེ་རེད་ད་ཨི་རན་གྱི་གཞུང་ཚབ་ཁང་ལ་གཏོར་རེད་ཟེར་བ། ཨ་ནི་ད་དེ་ཡིན་ད་གཞུང་ཚབ་ཁང་ནང་ལ་ཡོད་རྒྱུ་དེ་རེད་ཨི་རན་གྱི་དེ་རེད་ད་དམག་དཔོན་གལ་ཆེ་བོ་སེ་དེ་གི་གང་ལྟར་ད་ཕེ་ཁྲིད་ནས་ཡང་དེ་གི་ཤུགས་ནས་ད་ལྟ་ཨི་ཟི་རལ་གྱི་གང་ལྟར་ཕེ་བདག་གི་ཟེར་བ། ཡང་མ་ནི་ཨི་ཟི་རལ་གྱི་རྣམ་འགྱུར་དེ་ག་རེ་བསྟན་གྱི་རེད། ད་དེ་ད་ང་ཚོ་ཁ་ས་དེ་ད་ཚུར་ད་ཨི་ཟི་རལ་ལ་དེ་རེད་ད་ཉེན་ཁ་སྤྲད་ནས་ཡང་མ་དེ་རེད་ཨི་ཟི་རལ་ཚུར་ད་འཇིགས་སྣང་སྤྲད་ནས་དེ་རེད་ད་ང་ཚོ་དམག་མི་ཚོགས་པ་ད་ཧེ་སི་བྷོ་ལ་འདྲ་བོ་གཅིག་རེད། ཨ་ནི་ད་ཧ་མ་སི་འདྲ་བོ་གཅིག་རེད། ཨ་ནི་དེ་ཡིན་ད་ང་ཚོ་ཁ་ས་དེ་ཧུ་ཐི། ཨ་ནི་ད་ཨི་རན་གྱི་དེ་རེད་གསར་བརྗེ་གི་དམག་མི་ཚོགས་པ་ཡོད་རེད་བ། འོ་དེ་གི་དམག་མི་ཚོགས་པ་དེ་ཚོ་ཡི་ད་དེ་འདྲའི་དམག་དཔོན་གལ་ཆེ་བོ་ཟེར་བ། ཡང་མ་དེ་རེད་གི་འཆར་གཞི་བཏིང་མཁན་ག་ད་འགོ་ཁྲིད་གལ་ཆེ་བོ་ག་བ་ཡོད་ན་ད་ཨི་ཟི་རལ་ག་ད་སེ་ཀིང་ལ་ཉི་དེ་རེད་ག་ད་ད་དེ་གསལ་བོ་གསལ་རྐྱང་ག་ད་ད་ལས་ད་ཨི་ཟི་རལ་ངས་ག་ད་བསྟན་རྒྱུ་རོ་ག་ད་ཅིག་ཆགས་ད་ཤ། ད་དེ་ཡང་སྤྱི་བཏང་ད་ང་ཚོ་ཁ་སང་དང་ཚོ་དེ་ཨི་ཟི་རལ་གྱི་དེ་རེད་ད་མཐོ་རིམ་གྱི་དཔོན་རིགས་ཟེར་བ། ཡང་མ་དེ་རེད་ཨི་ཟི་རལ་གྱི་སྲིད་བློན་ད་ནེ་ཐན་ཡ་ཧུ་ནས་སྐད་ཆ་དེ་འདྲ་ལབ་རེད། ག་ལབ་ས་ག་ད་ཨི་ཟི་རལ་ལ་དཀའ་ངལ་སྤྲད་མཁན་ཟེར་བ། ཨ་ནི་ཨི་ཟི་རལ་དེ་རེད་ད་ཕེ་རྙོག་དྲ་བཟོ་མཁན་དེ་རེད་ཡོད་ན་ག་ད་དེ་ག་བ་ཡོད་ན་ག་ད་སེ་ད་ག་བ་ཡིན་ན་ག་ད་ཏག་ཏག་བཟོ་ཡ་མ་དེ་རེད་ག་ད་ཕེ་དེ་ཁ་སང་ད་ཁོ་སྐད་ཆ་ད་བཤད་རེད་བ། འོ་དེ་བཤད་བ་ནང་དེ་ད་ག་ད་ད་ལྟ་ཟེར་ལ་བས་དེ་ཨི་རན་གྱི་ས་མཚམས་ལ་མ་བརྩི་ཡ་བཟོ་རེད་ག་ད་མ་བརྩི་ཐོག་ནས་ག་ད་ད་གཏོར་སྐྱོན་བཏང་སོང་ད་ག་ད་ཕེ་དམག་དཔོན་གལ་ཆེ་སེ་ཡོད་སྐབས་སུ་དེ་གི་ཤུགས་ལ་ག་ད་ཁ་ནས་བཤད་བ་ནང་དེ་ག་ད་ཕེ་ལག་ལེན་ཞིག་བསྟར་གྱི་ཡོད་དེ་ག་ལ་གང་འཚམ་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་ག་ད་ཅིག་ཆགས་བསྡད་ཤག་ད་དེ་ཡང་དཔེར་ན་ཆ་བཞག་ན་ང་ཚོ་ཁ་ས་དེ་ད་ཨི་ཟི་རལ་གྱི་ངོས་ནས་དེ་རེད་ད་ཧ་མ་སི་དེ་རེད་མཐོ་རིམ་གྱི་དམག་དཔོན་གལ་ཆེ་བོ། ཨ་ནི་ཧེ་སི་བྷོ་ལ་གི་དེ་རེད་མཐོ་རིམ་གྱི་དམག་དཔོན་གལ་ཆེ་བོ། ཨ་ནི་དེ་གི་མཉམ་དུ་ད་ཨི་རན་གྱི་དེ་རེད་གསར་བརྗེ་དམག་དཔོན་དེ་མཐོ་རིམ་གྱི་དམག་དཔོན་གལ་ཆེ་བོ་སེ་དེ་ད་ལན་གཅིག་པུ་དེ་གལ་མ་རེད་བ། ད་དེ་ཡང་ད་ཁ་ས་དེ་ད་ལན་དེ་ད་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་རྙོག་དྲ་དེ་འགོ་བཙུགས་པ་ནས་བཟུང་བྱས་དཔེ་མང་པོ་བསད་ཚར་སོང་བ་རེད་བ། འོ་དེ་ཚེ་ག་ད་ད་ཕེ་ཅིག་ག་ད་ཁ་ལོ་ང་ཚོ་ད་དཔེ་དེ་ལས་འགུལ་དང་མ་སོང་ན་ཞེད་སྣང་ཚ་བོ་ཞེ་པོ་ཅིག་སྤེལ་དགོས་ཟེར་བ། གོམ་པ་དང་མ་སོང་ན་ཤུགས་ཆེ་བོ་ཞེ་པོ་ཅིག་རྒྱག་ཡོད་དེ་ག་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ག་འདྲ་ཅིག་ཆགས་ཟེར་བ། འོ་ད་དེ་འདྲའི་ག་ད་ལས་འགུལ་ཤུགས་ཆེ་བོ་དང་དེ་འདྲའི་གོམ་པ་ཤུགས་ཆེ་བོ་རྒྱག་པ་ནང་ད་གི་དེ་ལ་གཞིགས་པའི་ད་ཚུར་ཕྱོགས་ད་ཕར་ཕྱོགས་དེ་ལ་ད་ང་ཚོ་ཨི་རན་ཧེ་སི་བྷོ་ལ་ཧ་མ་སི་ད་ཧུ་ཐི་ཁོང་ཚོ་ངོས་ནས་ད་ཚུར་ཡང་ཁ་ལོ་ད་དེ་ལ་གཞིགས་པའི་གོམ་པ་ག་རེ་རྒྱག་ཡང་དེ་ལ་གཞིགས་པའི་ཁོང་ཚོ་ཕེ་ད་ག་ད་ད་ཅིག་ད་ཡ་ལན་ག་རེ་སྤྲད་ད་ནི་ད་དུ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ད་དེ་ཡང་སྤྱི་བཏང་ད་ལྟ་གི་དུས་ཚོད་ལ་ཨི་ཟི་རལ་གྱི་བྱེད་སྟངས་ད་ལྟ་ཨི་ཟི་རལ་གྱི་གང་ལྟར་ཕེ་ད་ང་ཚོ་ཁ་ལོ་ད་ཅིག་དཀའ་ངལ་དེ་གཏོང་གཏོང་ལྟ་འོ་ན་ཕེ་དེ་ད་ལྟ་ཨི་རན་དང་ཁོ་ཚོ་ནས་ཞེ་པོ་ཞེད་སྣང་ཚ་བོ་བྱེད་ཀྱི་ཉེ་ཟུར་ཨ་ནི་དེ་ལ་ཕེ་དེ་ཞེ་པོ་ཁས་ལེན་ལོག་གི་ཉེ་རོ་ཅིག་ཡ་རེད། དེ་ཡིན་ན་ཕེ་དེ་དེ་འདྲ་བོ་ཡང་ཕེ་དེ་ང་ཚོ་བསམ་པ་ན་དེ་འདྲ་ད་གལ་ཆེ་མ་ད་དེ་ག་རེ་ཟེར་ན་ང་ཚོ་དེ་ད་ཨི་རན་གྱི་ནང་ལ་ཡོད་རྒྱུ་གི་ད་དེ་རུ་མཐོ་རིམ་གྱི་དཔོན་རིགས་ཟུར་ཨ་ནི་ད་དོ་དོ་ཤི་ན་ག་ད་དེ་རིང་ང་ཚོ་འཆར་གཞི་བཏིང་མཁན་དང་ཐབས་ཇུས་བཏིང་མཁན་དེ་ཚོ་ཡང་ད་ཕེ་དེ་དེ་འདྲ་ཐུང་ཐུང་ལ་དེ་རིང་ཁོ་ཚོ་བསམ་བློ་དེ་རིང་གལ་བཏང་གི་མ་རེད་བ། དེ་ལས་ལྡོག་སྟེ་ཕེ་དེ་ཕུགས་རྒྱང་རིང་པོ་ཞེ་པོ་བསམ་བློ་བཏང་བ་རེད། ད་ད་ལས་ད་ཨི་རན་ངོས་ནས་ཕར་ཨི་ཟི་རལ་ལ་གཏོར་སྐྱོན་ཤུགས་ཆེ་ཤོས་བཏང་ཟེར་བ། ཨ་ནི་ཨ་རི་ལ་གཏོར་སྐྱོན་ཤུགས་ཆེ་ཤོས་བཏང་ན་ཨ་ནི་དེ་གི་ཤུགས་ནི་ཁོ་ཚོ་ཕར་ལ་དམག་ཤུགས་ཆེ་ཤོར་ན་ཨ་ནི་དེ་གི་གྱོང་དེ་སུ་ལ་རག་གི་ཚང་མ་ཁོ་ཚོ་མགོ་ཚོས་ཡོད་རེད། ད་དེ་དཔེར་ན་ད་གྱོང་དེ་ཡང་ད་དཔེ་དེ་ཨི་ཟི་རལ་དང་ཨ་རི་ཙམ་མ་ཡིན་པ་ཨ་ནི་ཨི་རན་ཁོ་རང་ལ་གྱོང་རྒྱ་རྒྱ་རྒྱ་རག་གི་རེད། ཨ་ནི་དེ་གྱོང་དེ་དཔེ་དེ་ཨི་རན་ཁོ་རང་ཆེ་མ་རག་ན་ཆུང་ང་དེ་གས་རག་གི་མ་རེད་བ། འོ་དེ་རིང་གནད་འགག་ཤིན་ད་གང་ད་ཁོ་ཚོ་ངོས་ནས་དཔེ་ལམ་སང་དེ་རེད་ད་མིག་བཙུམ་བྱས་གཏོར་སྐྱོན་བཏང་སོང་ད་མིག་བཙུམ་བྱས་གང་ད་ད་ཁས་ལེན་དེ་ར་གས་རྩ་བ་ཉིད་གང་ད་རྩ་བ་ཉིད་གང་ད་ད་ཀློག་ཡ་གང་ད་ད་ཁག་པོ་འདྲ་བོ་ཞིག་གང་ད་ཅིག་རེད་ཟེར་བ། འོ་དེ་རིང་གང་ད་ཕེ་གནས་སྟངས་མང་པོ་དེ་འདྲ་གང་ད་ཕེ་ང་ཚོ་འགྱུར་བ་མང་པོ་ལ་ལྟ་ཡི་སྐབས་སུ་ད་ལམ་སང་ད་དེ་གང་ད་དམག་ཤུགས་ཆེ་བོ་དེ་ར་ཤོར་རེད་ད་གང་ད་ཁག་པོ་འདྲ་བོ་ཞིག་གང་ད་ཅིག་རེད་བསམ་རོ། ད་གང་ལྟར་གང་ད་ད་ཨི་རན་ངོས་ནས་རྒྱལ་སྤྱིའི་གང་ད་ད་ཁས་ལེན་སུ་ད་གང་ད་ཅིག་ད་ཕལ་ཆེར་ཀློག་རེད་བསམ། ད་དེ་དཔེར་ང་ཚོ་སྔོན་མ་ད་2020གི་སྐབས་སུ་ད་ད་ཨ་རི་ཁས་ན་དེ་ར་ཨི་རན་གྱི་དམག་དཔོན་གལ་ཆེ་ད་ད་ ཇེ་ནེ་རལ་ད་ལྟ་སོ་ལེ་མ་ནི་ལབ་མཁན་དེ་བསད་ཡོད་སྐབས་སུ་ད་ལྟ་ཨི་རན་ངོས་ནས་དེ་རེད་ད་ཨ་རི་ལ་ཕར་ཁས་ལེན་ག་ལ་གང་འཚམ་ལོག་སོང་། དཔེར་ན་དེའི་སྐབས་སུ་ང་ཚོ་དེ་སི་རི་ཡ་དང་ང་ཚོ་ཨི་རག་ནང་ལ་ཡོད་རྒྱུ་དེ་རེད་ད་ཨ་རི་གི་དེ་རེད་དམག་སྒར་གལ་ཆེ་ག་ལ་གང་འཚམ་ལ་ཨི་རན་གྱིས་གང་ལྟར་བས་དེ་གཏོར་སྐྱོན་ར་གང་ལྟར་ཅིག་བཏང་སོང་། ད་གང་ལྟར་ཁས་ལེན་ཟེར་བ་འོ་དེ་ནང་ད་ཡི་ད་ཕལ་ཆེར་ད་ལན་ཡ་ད་གང་ལྟར་ཁས་ལེན་ཞིག་ད་ལོག་རེད་ཟེར་བ། ད་ཡིན་ན་ཁས་ལེན་དེ་པ་དེ་ཞེ་པོ་ཞེ་ན་ཚོ་ད་ལོག་ཡ་ད་དེ་ད་ཁག་པོ་རོ་རེད་བསམ་རོ། ད་ཡིན་ན་གང་ལྟར་ད་ཁས་ལེན་ག་རེ་རོ་ལོག་མིན་ད་དེ་ད་ཚོ་དེ་རྗེས་ལ་ལྟ་ཡ་རོ་ཅིག་ཆགས་བསྡད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཁ་ཟེར་ན་དེ་ད་ལྟ་མདང་དགོང་ཕི་ཡ་ད་ང་ཚོ་ཨི་ཟི་རལ་གྱི་ནས་དེ་འདྲ་ཚུར་དེ་ལྟར་སི་རི་ཡའི་ནང་གཏོར་སྐྱོན་བཏང་ཡ་དང་འབྲེལ་ནོ་ད་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཤག་དེ་བཞིན་ད་དེའི་ནང་དུ་ད་མཐའ་མ་ད་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ད་དེ་ཚོ་དེ་ད་ཁ་སང་དུ་ཕལ་ཆེར་ད་ལྟ་ཟླ་བ་གཅིག་ནས་འགོ་བཙུགས་བྱས་ད་ཨི་ཟི་རལ་གྱི་དམག་མི་ངོས་ནས་ཕི་ཡ་ད་ང་ཚོ་གྷ་ཟ་གི་ནང་ལ་ཡོད་རྒྱུ་དེ་རེད། གྷ་ཟ་གི་སྨན་ཁང་ཆེ་ཤོས་དེ་ད་ཨེལ་ཤི་ཧྥ་སྨན་ཁང་ལབ་མཁན་རེད་བ། འོ་ད་དེ་གི་སྨན་ཁང་དེ་ནང་དེ་རེད་ད་ཨི་ཟི་རལ་གྱི་དམག་མི་འཛུལ་བྱས་གང་ལྟར་ཕི་ནང་ལ་ཧ་མ་སི་དེ་རེད་ད་དམག་མི་ཟེར་བ་ཡང་མ་དེ་རེད་ཧ་མ་སི་དེ་རེད་འགོ་ཁྲིད་དེ་རེད་ཟིན་གྱི་ཡོད་ཟེར་བ་ཡང་མ་གང་ལྟར་ཕི་ནང་ཁོ་ཚོ་ད་ལས་འགུལ་ཤུགས་ཆེ་བོ་ཞེ་པོ་ཞིག་ད་ཅིག་སྤེལ་ཡིན་པ། འོ་ད་དེ་གི་ལས་འགུལ་དེ་ག་ཚོད་ད་ཁ་སང་དུ་ཟླ་བ་གཅིག་ནས་འགོ་བཙུགས་བྱས་ཕལ་ཆེར་དེ་རིང་ཚེ་བར་དུ་ག་ཚོད་ད་ཅིག་ལས་འགུལ་ཅིག་སྤེལ་བྱས་རེད་བ། འོ་ད་དེ་སྤེལ་བ་ནང་དེ་ད་དེ་རིང་དུ་ཕལ་ཆེར་ད་ཁོང་ཚོ་གི་ལས་འགུལ་དེ་ད་ཚར་བའི་བཟོ་འདྲ། ཡང་མ་ག་ད་དེ་གི་སྨན་ཁང་དེ་ནི་ཨ་ནི་ཨི་ཟི་རལ་གྱི་དམག་མི་ག་ད་ཕྱིར་འཐེན་བྱེད་ཀྱི་ཡོད་དེ་རེད། ག་ད་པའི་གནས་ཚུལ་གང་ལྟར་ཅིག་དེང་དུ་ཨོ། ཨ་ནི་ཕྱིར་འཐེན་བྱས་ཙམ་མ་ཡིན་པ་དེ་འདྲ་ད་ཕྱིར་འཐེན་བྱས་དེ་ག་ལ་དེ་འདྲ་ད་ཨི་ཟི་རལ་གྱི་དམག་མི་ནས་ག་ད་ཕའི་འགྲེལ་བཤད་ག་རེ་རྒྱག་ཟེར་ད་ག་ད་ད་ལྟ་ཙི་ལ་ག་ད་ཕའི་ཁ་ས་དེ་ཨེལ་ཤི་ཧྥ་སྨན་ཁང་ནང་ལ་ཨི་ཟི་རལ་གྱི་དམག་མི་འགྲོ་གི་ག་ད་ད་དམིགས་ཡུལ་ད་ག་ད་ཕའི་ཅིག་འཆར་གཞི་ཞིག་རེད་བ། འོ་དེ་ཚང་མ་བས་དེ་ལེགས་གྲུབ་བྱུང་སོང་ཟེར། ད་ལེགས་གྲུབ་བྱུང་ངས་ད་དུང་ག་ད་དེ་གི་སྨན་ཁང་དེ་ནང་ལ་ཡོད་རྒྱུ་དེ་རེད་ད་ཧ་མ་སི་དེ་རེད་ད་མཐོ་རིམ་གྱི་དཔོན་རིགས་ཟེར་བ་ཡང་མ་དེ་རེད་ཧ་མ་སི་ཚོགས་མི་བས་དེ་རྒྱ་ལས་བརྒལ་བ་གང་ལྟར་ཨི་ཟི་རལ་གྱི་དམག་མི་ངོས་ནས་བསད། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་དེ་གི་སྨན་ཁང་ཚོ་ནང་ལ་ཉར་རྒྱུ་དེ་རེད། ཧ་མ་སི་གི་མཚོན་ཆ་གི་ཟུར་དང་གང་ལྟར་ད་ང་ཚོ་ད་མེ་མདའ་ཟུར་བ་འོ་དེ་འདྲ་མང་པོ་ཞེ་པོ་ཞིག་ཟིན་ཡོད་ཟེར་བ། ཨ་ནི་དེ་ཡིན་པ་གང་ལྟར་པེ་ཤག་ཁོ་རང་ད་ང་ཚོ་པེ་ཤག་གང་ལྟར་ཀེ་ཤི་ཁོ་རང་ཕལ་ཆེར་ད་ས་ཡ་3་དེ་གང་ལྟར་དེ་ཨི་ཟི་རལ་གྱི་དམག་མི་གང་ལྟར་ད་འཕྲོག་ཚར་ཡིན་ལ་དེ་རིང་གང་ལྟར་པའི་འགྲེལ་བཤད་རྒྱག་འགྲོ་བ་དང་རྡོ་རྗེ་གང་དེ་འདྲའི་གང་ལྟར་པའི་ཁོ་ཚོ་ད་ལེགས་གྲུབ་ཅིག་བྱུང་ཡོད་དེ་རིང་གང་ལྟར་ད་གནས་སྟངས་ཅི་ནི་ད་དེ་འདྲ་དེ་རིང་ད་ཁོ་ཚོ་ད་ཕྱིར་འཐེན་བྱས་ཡོད་དེ་རིང་གང་ལྟར་པའི་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་ཐོན་བསྡད་ཡོད། ཨ་ནི་ད་དེ་ཡིན་དུས་ང་ཚོ་དེ་ཁ་ཚ་དེ་མཐའ་མ་ད་ལྟ་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཐུབ་ད་དེ་ཚོ་ཕལ་ཆེར་ད་དེ་ཕལ་ཆེར་མདང་དགོང་ཡིན་ས་ད་མདང་དགོང་ད་ང་ཚོ་སྤྱི་ཟླ་4་པའི་ད་ཚེས་1་དེ་ཚོ་ལ་ཡང་ད་ང་ཚོ་ཁ་ཚ་དེ་ད་ཨི་ཟི་རལ་གྱི་དེ་ལྷོ་ཕྱོགས་ལ་ཡོད་རྒྱུ་དེ་རེད། ད་གང་ལྟར་མཚོ་གི་འགྲམ་དེ་རེད་ན་གང་ལྟར་ཨི་ཟི་རལ་གྱི་གྲུ་གཟིངས་འགྲོ་ཡོད་ཟེར་བ། འོ་དེ་ར་དེ་ལ་ཡང་ད་ཧུ་ཐི་ཡིན་ན་ཡང་གཏོར་སྐྱོན་ག་ཅིག་བཏང་ཡོད་དེ་ར་ད་གནས་ཚུལ་ཞིག་གང་ལྟར་དེ་གི་འདུག་བ། འོ་ད་དེ་གི་གཏོར་སྐྱོན་ད་ད་ག་གཏོར་སྐྱོན་ཆུང་ཆུང་འགྲོ་ཞིག་ཕལ་ཆེར་ཡིན་ས་མ་རེད་བ། དེ་ལས་ལྡོག་སྟེ་ཏིག་ཙམ་ད་ཆེ་བོ་འགྲོ་ཞིག་གང་ལྟར་ཅིག་ཡིན་ས་རེད་བ། འོ་དེ་ར་དེ་ལ་གཞིགས་བྱས་ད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 ེ་ལ་གང་ལྟར། ང་ཚོ་ཁ་ས་དེ་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་རྙོག་དྲ་དེ་ལ་གཞིགས་བྱས་གང་ལྟར་ཕའི་ས་ཁུལ་ད་ག་རང་ན་གང་ལྟར་ད་རྙོག་དྲ་ཆུང་ཆུང་གི་བཟོ་འདྲ་ཡང་མ་དེ་ན་གང་ལྟར་གང་ལྟར་མེ་དང་མ་ཤོར་ན་ཆུང་ཆུང་ཞིག་གང་ལྟར་ད་ཅི་ད་ཁ་སང་ངོས་ནས་གང་ལྟར་ཅིག་འབར་གྱི་རེད་བ། འོ་དེ་འབར་ཡ་གང་ལྟར་ད་དེ་ལ་ཏིག་ཙམ་ད་ཤུགས་ཆེ་རུ་འགྲོ་ཡ་བཟོ་འདྲ་དེ་ཏིག་ཙམ་ད་ཕའི་དེ་ཉི་མ་ཉི་མ་ལ་གང་ལྟར་མང་རུ་འགྲོ་ཡ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་དེ་ད་ག་ཚོད་ཁ་ས་དེ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་ཡོད་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཆགས་བསྡད་འདུག་འོ། དེ་བྱས་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ཡང་ང་ཚོ་སང་ཉིན་ནང་བཞིན་དེ་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་དེ་འདྲ་བཟོ་གི་ཡིན། ཚང་མ་ཅིག་གཟིགས་རོགས་བྱེད་ནོ། ཨོ། དེ་བྱས་ད་དེ་ཉིན་ཚང་མ་ལ་ད་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ངས་ད་དེ་ལ་རེ་བ་རོགས་ཅིག་ག་རེ་ཞུ་ཟེར་ད་ག་ཚོད་དེ་ཁ་ས་དེ་ད་ངའི་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ཏིག་ཙམ་ད་ཡང་དགའ་རྟགས་སོགས་ཅིག་སྤྲད་ཐུབ་ན་100%་ང་ལ་ཕན་ཅིག་ཐོགས་ཟེར་བ། འོ་དེ་འདྲ་སོང་ཨ་ནི་ཚང་མ་གིས་དགའ་རྟགས་སྤྲད་ད་ཨ་ནི་དེ་མཉམ་དུ་ཚོགས་ཞུགས་བྱེད་ཐུབ་ན་དེ་ལས་ཡང་གང་ལྟར་ད་ཡག་ག་འདྲ་བོ་ཞིག་གང་ལྟར་ཅིག་མཐོང་ཟེར་བ། འོ་དེ་འདྲ་སོང་ཨ་ནི་ཚང་མ་དེ་འདྲ་བོ་ཞིག་ངའི་རེ་བ་འདྲ་བོ་ཞིག་གང་ལྟར་ཅིག་སྐྱེ་རོགས། ཨོ། ད་སྤྱིར་བཏང་དུ་མདང་དགོང་དེ་ད་ངའི་བརྙན་ཐུང་ནང་ལ་ད་དེ་ངའི་བརྙན་ཐུང་ལ་དེ་རེ་དགའ་རྟགས་སྤྲད་དགོས་ཀྱི་ཡོད་དེ་གང་ལྟར་ཕའི་རེ་བ་ཞིག་རྒྱག་ཡིན་ར། འོ་དེ་རེ་བ་རྒྱག་པ་ནང་དེ་ད་ངའི་བརྙན་ཐུང་གཟིགས་མཁན་ག་ལ་གང་འཚམ་གང་ལྟར་ད་བརྙན་ཐུང་ཁ་སང་སྔོན་མ་དང་བསྡུར་ན་རྦད་དེ་དགའ་རྟགས་ཐོབ་སོང་ད་མང་ང་ཞིག་གང་ལྟར་སྤྲད་ཤག་ར། འོ་དེ་སྤྲད་པ་ནང་དེ་ད་དེ་རིང་ཐོ་བ་ཨ་ནི་དེ་རིང་ཐོ་བ་ཙམ་མ་ཡིན་པ་གང་ལྟར་ད་སང་ཉིན་ནང་ཚོ་གི་བརྙན་ཐུང་གང་ལྟར་མུ་མཐུད་ལས་ར། འོ་ད་གང་ལྟར་ག་དུས་ཡིན་ན་གང་ལྟར་ད་ཚང་མ་གིས་དགའ་རྟགས་གང་མང་མང་སྤྲད་དེ་ར་གང་ལྟར་ངས་ཕའི་རེ་བ་ཞིག་གང་ལྟར་ཅིག་སྐྱེ་རོགས། ཨོ། ད་དེ་ཡང་ད་ངེད་ཀྱི་ད་གསར་འགྱུར་བཤད་ཀྱི་ལས་ཀ་ཡིན་ན་ང་གི་ད་ལྟ་ཅིག་ག་ད་ལྟ་ལས་ཀ་བྱེད་རོགས། འོ་དེའི་ལས་ཀ་ད་དོ་ཞོ་ད་ང་ཚོ་ཁ་ལོ་ད་ང་ཚོ་ལག་པ་ད་མ་སོ་འདི་འདྲ་བོ་རེད། ད་གང་ལྟར་ཅིག་མ་བརྡབ་ན་གང་ལྟར་ངེད་དེ་འགྲོ་ཐུབ་ཡ་གལ་ཡོད་རོགས། ཡ་མ་རོགས། འོ་དེར་སོང་ན་ང་ཚོ་ཚང་མ་མཉམ་དུ་བརྡབ་ཐུབ་ཡ་དེ་འདྲ་གང་ལྟར་ཕེ་ཁོ་གལ་གནད་ཅིག་སོང་ཙང་ཨ་ནི་ཚང་མ་གི་དེ་འདྲ་བོ་བྱེད་ཐུབ་ཡ་ངེད་ད་ལྟ་རེ་བ་འདྲ་བོ་ཞིག་གང་ལྟར་ཅིག་རྒྱབ་དེ། ཨོ། འོ་ལགས་སོ། ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་བྱ་ཡོང་། ལགས་སོ། ཐུགས་རྗེ་གནང་།